སྔོན་འགྲོ་ཀུན་སློང་བཅོས་པ་དང་གསོལ་བ་འདེབས་པ་ལ་སོགས་པ་སྔོན་དུ་བཏང་ནས། ད་དངོས་གཞི་ཆོས་བཤད་འདི། ནང་ཆོས་དེབ་ཕྲེང་དགུ་པ་བྱས། ཤོག་གྲངས་162། ཐིག་ཕྲེང་བརྒྱད་པ་ནས་གཟིགས་ཤོག་ཨ། ད་ཁ་སང་མཚམས་འདི་རེད། བསྟན་འགྱུར་ནས་གསུངས་ཚུལ་ལ་ཟེར་དེ་རེད། ཐིག་ཕྲེང་བརྒྱད་པ། 162་ཐིག་ཕྲེང་བརྒྱད་པ། དེ་ནི་སོ་སོའི་ཕྱག་ལ་སྨྱུ་གུ་པེན་སིལ་ཉར་ཨ། བསྟན་འགྱུར་ནས་གསུངས་ཚུལ་ལ། བཞི་བརྒྱ་པ་ལས། བསོད་ནམས་མིན་པ་དང་པོར་བཟློག། བསོད་ནམས་མ་ཡིན་པ་ཟེར་དེ་སྡིག་པའི་ལས་རེད་བ། བསོད་ནམས་མ་ཡིན་པའི་ལས་ལབ་ན་སྡིག་པའི་ལས། སྡིག་པ་སྤོང་དགེ་བ་སྒྲུབ་པའི་དེ་རེད་བ། བསོད་ནམས་མིན་པ་དང་པོར་བཟློག། ཅེས་སྐྱེས་བུ་ཆུང་ངུའི་ཆོས་གསུངས་པའི་རྗེས་སུ། བར་དུ་བདག་ནི་ཟློག་པར་བྱེད། ཅེས་སྐྱེས་བུ་འབྲིང་གི་ཆོས་གསུངས་སོ། ཇོ་བོ་ཆེན་པོས་ནི། བར་དུ་བདག་ནི་ཟློག་པར་བྱེད་ཟེར་དུས། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་། དེའི་གཞན་དབང་དུ་སོང་བའི་འཁོར་བའི་སྐྱེ་བ། འཁོར་བའི་སྡུག་བསྔལ་འོ་ཟློག་ཡ། ད་དེ་སྐྱེས་བུ་འབྲིང་གི་ཆོས། དེ་ནས་ཇོ་བོ་ཆེན་པོས་ནི་གོང་གསལ་ལམ་སྒྲོན་ལྟར། ཐོག་མར་སྡུག་བསྔལ་བསམ་ཚུལ་ལ་རྩ་བ་ཚིག་དྲུག་ལས། བདག་འཁོར་བ་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་པ་ཕན་ཆོད་དུ། འཁོར་བ་གཏིང་མཐའ་མེད་པར་ཐུག་པ་མེད་ཅིང་། སྔ་མ་དང་འཁྱམས་པའང་སྙམ་དུ་བསམ། སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡང་རང་གི་དོན་དུ་ཡང་མ་གྱུར་ལ། གཞན་གྱི་དོན་དུ་ཡང་མ་གྱུར། སྔ་མ་དང་ད་ལྟར་འཁྱམས་ན་ད་ཅི་ཟུག་བྱ་སྙམ་ན། ད་ཡང་འཁོར་བར་མཐའ་ཟད་པ་ནི་མེད། རང་ལོག་ཏུ་ནི་མི་བྱ་ཙ་ན། ཡང་འཁོར་བ་གཏིང་མཐའ་མེད་པར་ཐུག་པ་མེད་ཅིང་ད་གཟོད་འཁྱམས་ཨང་སྙམ་དུ་བསམ། འགྲོ་བ་རིགས་དྲུག་གར་སྐྱེས་ཀྱང་སྡུག་བསྔལ་མིན་པ་བདེ་བ་ཅུང་ཟད་ཀྱང་མེད། འཁོར་བ་མཐའ་ཟད་པ་ནི་མེད། རང་ལོག་ཏུ་མི་བྱ་ཙ་ན་བདག་འཁོར་བ་འདི་ཟློག་དགོས་ཨང་སྙམ་དུ་བསམ། ད་ང་རང་ཚོ་སྐྱེས་བུ་འབྲིང་གི་ལམ་རིམ་སྐབས་ལ་གཙོ་བོ་འཁོར་བའི་ཉེས་དམིགས་བསམ་བློ་བཏང་ནས་ངས་འཁོར་བ་ཅིག་སྡུག་བསྔལ་རྒྱུ་དང་བཅས་པ་དེ་སྤང་བསམ་པ་ཅིག་དགོས་ཀྱི་ཡོད་རེད། ད་འཁོར་བ་སྡུག་བསྔལ་རྒྱུ་དང་བཅས་པ་སྤང་ཟེར་ཡ་དེ་འཁོར་བ་མེད་པ་ཆགས་ཟེར་ཡ་དེ་རང་བཞིན་གྱིས་མེད་པ་ཆགས་ཡ་ཡོད་མ་རེད་བ། དེ་ཡིན་ཙང་ད་འཁོར་བ་མེད་པ་དེ་ག་འདྲ་བཟོ་དགོས་རེད། ད་གཙོ་བོ་སོ་སོའི་འཁོར་བ་དེ་མེད་པ་བཟོ་དགོས་རེད་བ། མི་གཞན་དག་གི་འཁོར་བ་དེ་མེད་པ་བཟོ་ཡ་དེ་གཞུག་མ་ག་ལེ་ག་ལེ་ཡོང་གི་བྱས། ཨ་ནི་སྔོན་ལ་རང་གི་འཁོར་བ་དེ་མེད་པ་བཟོ་དགོས་རེད་བ། ད་རང་གི་འཁོར་བ་དེ་མེད་པ་དེ་ཅིག་འཇིག་རྟེན་བཀོད་པ་པོ་འདོད་ནས་དེ་ལ་ཡང་གསོལ་བ་བཏབ་ནས་མེད་པ་ཆགས་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་རང་གི་འཁོར་བའི་སྡུག་བསྔལ་དེ་རང་གིས་མེད་པ་བཟོ་དགོས་རེད་གསུང་ཡ་དེ་ལ། འཁོར་བ་ལྡོག་པ་ཡང་སོ་སོ་རང་གི་འཁོར་བ་སོ་སོ་རང་གིས་མ་ལྡོག་ན་གཞན་གྱིས་ལྡོག་མི་ཐུབ་གསུངས་འདུག། བྱས་ཙང་ག་ད་ནང་པ་སངས་རྒྱས་པའི་ལུགས་ལ་འཇིག་རྟེན་བཀོད་པ་པོ་ཟེར་མཁན་དེ་མེད་ཐག་ཆོད་རེད། ད་ཚང་མ་རང་གི་སྡུག་བསྔལ་མེད་པ་རང་གིས་བཟོ་དགོས་རེད། རང་གི་བདེ་བ་རང་གིས་སྒྲུབ་དགོས་རེད་བ། ལྡོག་མི་ཐུབ། འཁོར་བ་ལྡོག་པ་དེ་ཡང་ད་རེས་ཁོ་ནའི་དུས་ཡིན་པས་དུས་ཡིན། ད་རེས་མ་ལྡོག་ན་ཡེ་མི་ལྡོག་པར་གཏན་འཁྱམས་ཨང་སྙམ་དུ་བསམ་ཞེས་གསུངས་ཤིང་། དེ་ནས་ཚེ་བློས་བཏང་ནས་དབེན་པ་བསྟེན་པའི་ཆོས་པ་རབ་ཀྱིས། ད་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ཆོས་པ་ལ་རབ་འབྲིང་ཐ་གསུམ་ཡོད་རེད་བ། ད་ཆོས་པ་རབ་ད་རྗེ་བཙུན་མི་ལ་ལྟ་བུ་དེ་འདྲ་ཅིག་ཡིན་ན་ཨ་ནི་ག་འདྲ་གནང་དགོས་རེད་ཟེར་ན། ཆོས་པ་རབ་ཀྱིས་འཁོར་བ་ལྡོག་པའི་ཆེད་ཐོས་བསམ་བྱེད་ཚུལ་ལ་བདེན་གཉིས་ལ་འཇུག་པ་ལས། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཅི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་དུ་བླང་བར་གྱིས་ཞེས་གསུངས་ཟེར། ད་དངོས་གནས་དྲང་གནས་ཅིག་གི་ཆོས་པ་རབ་ཨ་ནི་ཅིག་གི་བྱ་བཏང་རི་ཁྲོད་པ་བྱ་བྲལ་བ་དེ་འདྲ་འདྲ་བོ་ཅིག་བྱས་ན་ད་ཅིག་ཐོས་པའི་རྣམ་གྲངས་མང་པོ་བསགས་ནས་མ་བསྡད་པ་བྱས་ནས་ད་རྟོགས་པ་རྒྱུད་ལ་སྐྱེ་ཡག་གི་ཆེད་དུ་ཨ་ནི་ཅིག་གི་གཞུང་ཐམས་ཅད་གདམས་ངག་ཏུ་ཤར་ནས་ད་གཙོ་བོ་གཙོ་བོ་ཅིག་གི་ཆོས་ཚང་མ་སྙིང་པོ་བསྡུས་ནས་སྒོམ་ཉམས་ལེན་བྱེད་ཡག་དེ་ཚོ་ཧ་ཅང་གལ་ཆེ་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཅིག་ཐོས་བསམ་མང་དྲགས་རྒྱ་ཆེ་ན་ཨ་ནི་ཅིག་ཐོས་བསམ་རྐྱང་རྐྱང་ལ་ཕྱིན་ནས་སྒོམ་རྒྱག་ལོང་མེད་པ། དེ་སྒོམ་མ་རྒྱག་དུས་ཨ་ནི་རྟོགས་པ་སྐྱེ་མི་འདུག་བ། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ། རང་གི་འདོད་པ་དང་དུ་བླང་བར་གྱིས་ཞེས་འོ་དེ་གསུངས་རེད། དེ་དང་འབྲེལ་ནས་ང་རང་གི་བསམ་ཚུལ་ལ་ཡ་ད་མ་གཞི་གཙོ་བོ་ཁྱེད་རང་ཚོས་ཞིབ་འཇུག་གནང་དགོས་རེད་བ། བློ་སྦྱོང་དོན་བདུན་མའི་འགྲེལ་པ་བློ་སྦྱོང་བདུད་རྩི་སྙིང་པོ། ད་ལྟ་དེ་ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ་དེ་མགོ་ནས་མཇུག་བར་དུ་ཐོས་བསམ་ཡག་པོ་གནང་དང་། ད་སྔགས་ཀྱི་ཆོས་འདི་ཚོ་སྒོམ་རྒྱག་ཡ་གི་གནད་འགག་འདི་ཚོ་ཡོད་མ་རེད། དེ་མ་གཏོགས་མདོ་ཕྱོགས་ཀྱི་ད་སྒོམ་ཡ་ཆ་ཚང་པའི་འདི་ནང་ལ་ཅིག་ཚང་བསྡད་མཁན་ཅིག་ལྷག་པར་དུ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་དེ་འདི་ནང་ལ་ཡང་ཚང་བསྡད་ཡ་ཅིག་ཞེ་པོ་ཡག་པོ་བྱུང་ཡོད་བསམ་པ་ཅིག་ཡོད། བྱས་ཙང་འདི་ཡིན་དུས་དུས་ཚོད་ཞེ་དྲག་མེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ད་ག་རང་བློ་སྦྱོང་བདུད་རྩི་སྙིང་པོ་ཁོ་རང་པ་གཅིག་དང་གཉིས་དང་གསུམ་དང་བྱས་ན། ད་ག་རང་ནང་ལ་སྒོམ་ཉམས་ལེན་བྱེད་ཡ་མང་ཐག་ཆོད་སོ་སོ་ཡོད་དེ་ཡ་རེད། འདི་སྒང་ལ་ཉིན་རེའི་ཉམས་ལེན་བྱེད་སྟངས་འདི་གཅིག་བཤད། འདི་ནང་ལོགས་ལ་ཨ་ནི་འདི་ཚང་མ་བློ་སྦྱོང་བདུད་རྩི་སྙིང་པོ་འདི། ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ་འདི་ཆ་ཚང་ཉི་མ་གཅིག་ནང་ལ་སྤུངས་བྱས་བྱས་བསྡད་ན། ཕལ་ཆེར་འགྲིག་བསྡད་པའི་བཟོ་འདྲ་ཞིག་རེད། ད་འདི་སྒང་ལ་སྔགས་ཀྱི་སྣོན་པ་རྒྱག་དུས་ཡང་ཁོ་ལོགས་སུ་འགྲོ་དགོས་རེད་བ། དེ་མ་གཏོགས་མདོ་ཕྱོགས་དེ་དེ་ནང་ཚང་བསྡད་ཡོད་རེད། རང་གི་འདོད་པ་དང་དུ་བླང་བར་གྱིས། ད་ངང་པའི་ཆོས་ལས་འོ་མ་ལེན་ཟེར་ཡ་དེ། ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ་ནང་ལ་འོ་མ་འདི་གི་དེ་ཆ་ཚང་ཅིག་ཡོད་བསམ་པ་ཡོད། རང་གི་འདོད་པ་དང་དུ་བླང་བར་གྱིས་ཞེས་གསུངས་ནས། དེའི་རྗེས་སྒོམ་ཉམས་ལེན་ལ་འཇུག་པའི་ཚེ་སེམས་འདུལ་དགོས་པ་དང་། དེའི་ཆེད་ལམ་བསླབ་པ་གསུམ་སྒོམ་དགོས་པར་གསུངས་པ་ལ། ནིར་ཡ་ཕབ་ལར་བརྫངས་པ་ལས། ཉིན་མཚན་དུས་གསུམ་ཡང་དང་ཡང་། སེམས་ཀྱི་རྒྱུད་ལ་བརྟག་པར་བྱ། ཞེས་དང་། འཁོར་བ་ལ་ངེས་པར་འབྱུང་བའི་གླུ་ལས། འཇིག་རྟེན་སྤྱོད་པ་དག་ལ་ཕར་བལྟས་ན། ད་ང་རང་ཚོ་ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་འཇིག་རྟེན་ཟེར་གྱི་ཡོད་རེད་ད། ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་འཇིག་རྟེན་གྱི་ད་ཚེ་འདི་རྐྱང་རྐྱང་གི་བསམ་པ་དང་། ཚེ་འདི་དང་འབྲེལ་ནས་སྤྱོད་པ་པའི་ཆགས་སྡང་གི་ལས་ཀ་བྱེད་སྟངས་རྐྱང་རྐྱང་ལ་བལྟས་ཡིན་ན། ཨ་ནི་སྙིང་པོ་མི་འདུག་གསུངས་རེད། འཇིག་རྟེན་སྤྱོད་པ་དག་ལ་ཕར་བལྟས་ན། བྱས་པ་ཐམས་ཅད་དོན་མེད་སྡུག་བསྔལ་རྒྱུ། ཅི་ལ་བསམས་ཀྱང་ཕན་པར་མི་འགྱུར་བས། རང་གི་སེམས་ལ་ལྟ་བ་གོམས་པར་གྱིས། བླ་མའི་མན་ངག་ཅེས་བྱ་བདུད་རྩིའི་རོ། གང་གིས་སེམས་མཉམ་འཇོག་པ་དེ་ཙམ་ཞིག། ཡོངས་སུ་བཙལ་གྱི་གཞུང་མང་ཅི་ཞིག་དགོས། བྱས་ཙང་དཔེ་ཆ་བལྟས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 ་ནས་སེམས་འདུལ་ཐབས་ལ་འགྲོ་མ་ཐུབ་ན། དེ་ནི་ཕན་ཐོགས་ཡོད་མ་རེད་གསུངས་རེད། དཔེ་ཆ་ལྟ་བའི་དགོས་པ་དེ། དེ་ག་དུས་ཡིན་ན་ཡང་རང་གི་སེམས་ལ་རང་གིས་བལྟས་ནས་བྱ་ར་བྱས་བྱས་སེམས་རྒྱུད་འདུལ་བའི་སྒང་འགྲོ་དགོས་རེད་གསུངས་ད། གང་གིས་སེམས་མཉམ་འཇོག་པ་དེ་ཙམ་ཞིག། ཡོངས་སུ་བཙལ་གྱི་གཞུང་མང་ཅི་ཞིག་དགོས། ཐམས་ཅད་ཡིད་ནི་འཁྲུལ་པར་བྱེད་པའི་རྒྱུ། ཞེས་དང་། སེམས་དཔའི་སྤྱོད་པ་མདོ་ཙམ་གདམས་པ་ལས། ཐབས་དང་ལྡན་པའི་སྤྱོད་པ་ཡིས། རང་གི་སེམས་ཉིད་དང་པོར་འདུལ། དཔེ་ཡག་པོ་འདུག་བ། སོ་སོའི་སེམས་དེ་དང་པོ་འདུལ་དགོས་རེད། སོ་སོའི་སེམས་དེ་མ་འདུལ་བར་སེམས་ཅན་གཞན་གྱི་སེམས་འདུལ་གྱི་ཡིན་ལབ་ན་ཡོང་གི་མ་རེད་གསུངས་རེད། དང་པོ་རང་ཉིད་མ་ཐུལ་བར། གཞན་དག་འདུལ་བར་ཇི་ལྟར་ནུས། དཀའ་བས་སྦྱངས་པ་མ་བྱས་པར། སླ་བས་གོམས་པ་ཇི་ལྟར་ནུས། ཚུལ་ཁྲིམས་གཙང་མའི་གོས་གྱོན་ནས། སྒྲུབ་ལ་ནན་ཏན་གཅེས་སུ་བྱ། ཞེས་དང་། སྤྱོད་པའི་གླུ་ལས། འཇིག་རྟེན་ཆོས་བརྒྱད་དག་ལ་སེམས་ནི་མཉམ་པ་དང་། ཏིང་ངེ་འཛིན་གྱི་ཚོགས་ལ་གནས་པར་འགྱུར་གྱི། གནས་ན་ཤིན་ཏུ་རྣམ་པར་དག་པར་འགྱུར་བ་སྟེ། སྤྲོས་པའི་སྤྱོད་པ་མ་ལུས་ཡོངས་སུ་སྤོང་བ་ཡིན། ཉི་མ་མེད་ན་ཉིན་མོ་ཡོད་པ་མིན་པ་ལྟར། ཚུལ་ཁྲིམས་ནོར་དང་བྲལ་ལ་བསམ་གཏན་ག་ལ་ཡོད། ཅེས་གསུངས། དེ་བཞིན་དུ་བོད་ཀྱི་ཆོས་བརྒྱུད་ལྔ་ཡི་བསྟན་བཅོས་རྣམ་དག་ལས་ཀྱང་ཤིན་ཏུ་གནད་ཆེ་བར་གསུངས་སོ། བྱས། ཆོས་བརྒྱུད་བཞི་བརྩི་དུས། བཀའ་གདམས་རྙིང་མ་དེ། རྙིང་མ། སྔ་འགྱུར་རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས་ནང་ལ་བསྡུ་ནས་གསུང་གི་ཡོད་རེད་བ། ཆོས་བརྒྱུད་ལྔ་བརྩི་ཡོང་དུས་བཀའ་གདམས་རྙིང་མ་ཇོ་འབྲོམ་གྱི་ཇོ་བོ་དང་འབྲོམ་སྟོན་གྱི་ཆོས་དེ་ལོགས་སུ་བཏོན་ནས་གསུང་གི་ཡོད་རེད། དེ་ཡིན་དུས་འདུག་སེ་གསུངས་སོ། སྐབས་འདིར་རྗེ་རིན་པོ་ཆེའི་ལམ་བྱེད་ལྟར་ན་ཐར་པ་དོན་གཉེར་གྱི་བློ་ངོས་བཟུང་བ་དང་དེ་སྐྱེ་བའི་ཐབས་གཉིས་གསུངས། དང་པོ་ནི། ཐར་པ་ཞེས་པ་ནི་བཅིངས་པ་ལས་གྲོལ་བ་སྟེ། དེ་ཡང་ལས་དང་ཉོན་མོངས་གཉིས་ནི་འཁོར་བར་འཆིང་བྱེད་ཡིན་ལ། དེ་གཉིས་ཀྱི་དབང་གིས་འདོད་ཁམས་ལ་སོགས་པ་གསུམ་དང་། འགྲོ་བས་ཕྱེ་ན་ལྷ་ལ་སོགས་པ་ལྔའམ་དྲུག་དང་སྐྱེ་གནས་ཀྱི་སྒོ་ནས་མངལ་ལ་སོགས་པ་བཞིར། མངལ་སྐྱེས། སྒོང་སྐྱེས། རྫུས་སྐྱེས། དྲོད་སྐྱེས་ཟེར་ནས་བཞི་ཡོད་རེད་བ། བཞིར་ཕུང་པོ་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས། དེ་ལས་གྲོལ་བ་ནི་ཐར་པའོ། བྱས་ཙང་འཁོར་བ་ལས་ཐར། འཁོར་བ་ལས་ཐར་ཟེར་དུས། ཨ་ནི། ག་རེ་ཟ། སྲིད་པ་གི་ཐོག་ནས་སྲིད་པ་བཞི། འགྲོ་བ་གི་ཐོག་ནས་འགྲོ་བ་རིགས་དྲུག་སྐྱེ་གནས་ཀྱི་ཐོག་ནས་སྐྱེ་གནས་བཞི་ལ་ཉིང་མཚམས་སྦྱོར་བ། དེ་ལ་སྐྱེ་བ་བླངས་པ། དེ་ལས་གྲོལ་སོང་ན་འཁོར་བ་ལས་གྲོལ་ལབ་པ་རེད། བྱས་ཙང་འཁོར་བ་ཟེར་གྱི་དོན་དག་དེ་ས་ཆ་འདྲ་པོ་གཅིག་ལ་བསམ་བློ་མ་བཏང་བྱས། རང་གི་འཁོར་བ་ཟེར་ཡ་དེ་རང་ཉིད་ཨ་ནི་ད་ལྟ་ཞུས་པ་ནང་བཞིན་གྱི་ཁམས་གསུམ་འགྲོ་བ་རིགས་དྲུག་སྲིད་པ་བཞི་སྐྱེ་གནས་བཞི་གང་རུང་དུ་ལས་ཉོན་གྱི་དབང་གིས་སྐྱེ་བ་དེ་འཁོར་བ་བྱས། འོ་དེ་ལས་གྲོལ་བ་དེ་འཁོར་བ་ལས་གྲོལ། ད་དེ་ཟེར་དུས་འཁོར་བའི་སྐྱེ་བ་དེ་རེད། འཁོར་བའི་སྐྱེ་བ་དེ་སྤངས་ན་འཁོར་བ་ལས་གྲོལ་རེད། ཅིང་། དེ་ལས་གྲོལ་བ་ནི་ཐར་པའོ། དེ་ཐོབ་པར་འདོད་པ་ནི་ཐར་པ་དོན་གཉེར་བའི་བློའོ་ཞེས་དང་། དེས་ན་གཉེན་པོ་མ་སྐྱེས་ན་མ་འོངས་པ་ཉིང་མཚམས་སྦྱོར་བར་འགྱུར་བ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཉིང་མཚམས་སྦྱོར་བ་ལོག་པའོ་ཞེས་དང་། ཡང་གཉིས་པ་དེ་སྐྱེད་པའི་ཐབས་ནི་དཔེར་ན་སྐོམ་པའི་སྡུག་བསྔལ་ཞི་བ་ལ་ཐོབ་འདོད་བྱུང་བ་དེས་སྐོམ་པའི་གདུང་བ་ལ་མི་འདོད་པའི་རྣམ་པར་མཐོང་བ་ལ་རག་ལས་པ་བཞིན་དུ་ཉེར་ལེན་གྱི་ཕུང་པོའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ལ་ཐོབ་འདོད་འབྱུང་བ་ཡང་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་གྱི་རང་བཞིན་ཅན་གྱི་ཉེས་དམིགས་མཐོང་བ་ལ་རག་ལས་པས་སྲིད་པའི་ཉེས་དམིགས་བསྒོམས་ནས་དེ་ལ་འདོར་འདོད་ཀྱི་བློ་མ་སྐྱེས་ན་སྡུག་བསྔལ་དེ་ཞི་བ་ལ་ཐོབ་འདོད་མི་འབྱུང་སྟེ། བཞི་བརྒྱ་པ་ལས། གང་ལ་འདིར་འགྱོད་ཡོད་མིན་པ། དེ་ལ་ཞི་འགྱུར་ག་ལ་ཡོད། རང་ཁྱིམ་ལ་བཞིན་སྲིད་པ་ནི། འདི་ནས་འབྱུང་བའང་བྱ་བ་དཀའ། ཞེས་གསུངས་པའི་ཕྱིར་རོ་ཞེས་གསུངས། ཡང་ལམ་རིམ་དེར་སྡུག་བདེན་བདེན་བཞི་ཡི་ཐོག་མར་གསུངས་པའི་དགོངས་པ་བསྟན་པའི་སྐབས་དེ་ལ། སྟོན་པས་རྒྱུ་འབྲས་ཀྱི་རིམ་པ་ལས་ལྡོག་སྟེ་གསུངས་པ་ལ་ནི་ཉམས་ལེན་གྱི་གནད་ཆེན་པོ་ཡོད་པས་སྐྱོན་མེད་དོ། དེ་ཡང་གང་ཞེ་ན་འདི་ལྟར། གདུལ་བྱ་རང་ཉིད་ལ་ཐོག་མར་འཁོར་བ་ལས་ཐར་འདོད་ཕྱིན་ཅི་མ་ལོག་པ་ཞིག་མ་སྐྱེས་ན་རྩ་བ་ཆད་པས་དེ་ཐར་པར་ཇི་ལྟར་ཁྲིད། དེས་ན་ཐོག་མར་གདུལ་བྱ་མ་རིག་པའི་མུན་པས་བསྒྲིབས་ནས་འཁོར་བའི་ཕུན་ཚོགས་སྡུག་བསྔལ་བ་ལ་བདེ་བར་འཛིན་པས་ཕྱིན་ཅི་ལོག་གིས་བསླུས་པ་ལ་བཞི་བརྒྱ་པ་ལས། སྡུག་བསྔལ་རྒྱ་མཚོ་འདི་ལ་བདག། རྣམ་པ་ཀུན་ཏུ་ཡོད་མིན་ན། བྱིས་ཁྱོད་འདིར་ནི་བྱིང་བ་ལ། འཇིགས་པ་ཅིས་ནི་སྐྱེ་མི་འགྱུར། ཞེས་གསུངས་པ་ལྟར། འདི་ནི་ཡང་དག་པ་ན་བདེ་བ་མ་ཡིན་གྱི་སྡུག་བསྔལ་ལོ་ཞེས་སྡུག་བསྔལ་གྱི་རྣམ་པ་དུ་མ་གསུངས་ནས་སྐྱོ་བ་སྐྱེ་དགོས་པས་སྡུག་བསྔལ་གྱི་བདེན་པ་ཐོག་མར་གསུངས་སོ་ཞེས་པ་ནས། དེ་ལྟར་ཡང་རྒྱུད་བླ་མ་ལས། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་ནི་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་དང་། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་ལམ་ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཞེས་གསུངས་སོ། དེ་བྱས། ད་དེ་ནས་ངས་རྣམ་པ་ཚོ་ལ་ཡ་ད་ལྟ་འདི་ཞུ་གི་དེ་བདེན་བཞི་སྒོམ་སྟངས་བསླབ་ཡ་རེད་བ། བྱས་ཙང་ད་བདེན་བཞི་ཟེར་དེ་གལ་ཆེན་པོ་ག་འདྲས་ཡིན་པ་དེ་ད་དེ་ནས་འདི་ནང་གསུངས་ཡོད་རེད། ཞེས་གསུངས་སོ་ཟེར་དེ་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན། ད་དེ་ལྟར་ན་ཟེར་འདི་ནས་མར་གཟིགས་ཨ། རེད་བ། དེ་ལྟར་ན། བདེན་བཞི་ནི་ཐེག་པ་ཆེ་ཆུང་ཀུན་ཏུ་ལན་དུ་མར་གསུངས་ཤིང་བྱས། བྱས་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ཆོས་ཅིག་ཡོད་རེད་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། འགོག་པའང་ལམ་བསྒོམ་པར་བྱ་ཟེར་ཡ་གི་བདེན་པ་བཞི་གི་ཆོས་དེ། ཐེག་པ་ཆེ་ཆུང་གི་ཨ་ནི་གསུང་རབ་མང་པོའི་ནང་ལ་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། བྱས་ཙང་ཀ་འདི་གིས་ག་རེ་གསུང་གི་ཡོད་ལབ་ན་བདེན་བཞི་དེ་གལ་ཆེན་པོ་ཡིན་ཙང་ཐེག་པ་ཆེ་ཆུང་གི་གསུང་རབ་མང་པོ་ནང་ལ་གསུངས་ཡོད་རེད། ཐེག་དམན་གྱི་གསུང་རབ་ནང་ལ་གསུངས། ཐེག་ཆེན་གྱི་གསུང་རབ་ལ་མ་གསུངས་པ་དེ་འདྲས་མ་རེད། ཨོ་ལ་ཨ་ལས་ངས་རེད་ཡ་གནད་འགག་གཅིག་དེ་བྱས། ད་དེ་སྒང་ལ། འཁོར་བར་འཇུག་པ་དང་དེ་ལས་ལྡོག་པའི་གནད་རྣམས་བདེ་བར་གཤེགས་པས་བསྡུས་པ་ཡིན་པས། རྣམ་གྲོལ་སྒྲུབ་པ་ལ་ཤིན་ཏུ་ཁག་ཆེ་ཟེར་ནས་གཉིས་པ། འཁོར་བ་ལ་འཇུག་པ་ཟེར་གྱི་གནས་ཚུལ་ཤེས་པ་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཤེས་དགོས་རེད། འཁོར་བ་ལས་ཐར་ཟེར་གྱི་ཨ་ནི་གཅིག་གི་འཁོར་བ་ལྡོག་འཁོར་བ་ཐར་ཟེར་གཅིག་གི་གནས་ཚུལ་ཡག་པོ་ཤེས་པ་ལ་འགོག་བདེན་དང་ལམ་བདེན་ཤེས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་འཁོར་བའི་སྡུག་བསྔལ་ལས་རྣམ་པར་གྲོལ་གྱི་ཡིན། འཁོར་བའི་སྡུག་བསྔལ་སྤང་གི་ཡིན། འཁོར་བ་ལས་ཐར་པ་བྱེད་ཀྱི་ཡིན་ཟེར་མཁན་གཅིག་གི་བསམ་བློ་ཡོད་མཁན་ཞིག་ལ། བདེན་པ་བཞི་གི་ཆོས་དེ་རྩ་ཆེ་ཤོས་ཆགས་ཡོད་རེད། ཤིན་ཏུ་གལ་ཆེན་པོ་ཆགས་ཡོད་རེད་དེ་གསུང་གི་ཡོད་རེད་ད། གཉིས། བྱས་ཙང་ང་ཚོ་མང་པོ་ཅིག་གིས་བདེན་བཞི་ལ་དོ་སྣང་ཁྱོན་ནས་སྤྲད་ཀྱི་མི་འདུག་བ། དང་པོ་ཁོ་རང་ན་ཡག་པའི་མཐོ་པོ་ཞིག་ཨ་ལས་ངས་ལ་སྤྱིར་བཏང་གི་ཆོས་ལ་དོ་སྣང་གཅིག་སྤྲད་ཀྱི་མི་འདུག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་ལབ་ཀྱི་ལབ་ཀྱི་ལ། བསམ་བློ་ནང་ལ་བདེ་བ་འདོད་སྡུག་བསྔལ་མི་འདོད་པའི་བསམ་བློ་འཁོར་གྱི་འཁོར་གྱི་ལ། བདེ་བ་སྒྲུབ་པའི་ཐབས་སྡུག་བསྔལ་སེལ་བའི་ཐབས་རྨད་དུ་བྱུང་བ། སངས་རྒྱས་ཀྱི་ཆོས་སྤྱི་དང་བདེན་བཞི་ཡི་ཆོས་འདི་ཚོ་ལ་དོ་སྣང་ཁོ་རང་སྤྲད་དགོས་འདི་སྐྱོན་གཅིག་གལ་ཏེ་ཆོས་ལ་ཡང་དད་པ་མོས་པ་བྱས་ནས་དོ་སྣང་སྤྲད་པའི་དབང་དུ་བཏང་ན་ཡང་ཨ་ནི་ཅིག་གོ་རིམ་བྱས་ནས་འགྲོ་དགོས་ཡ་དང་། རྩ་བ་ག་རེ་ཡིན་པ། གནད་འགག་ཆོས་ཀྱི་གཙོ་བོ་དེ་ག་རེ་ཡིན་པ་དེ་ཚོ་ལ་ཡང་དོ་སྣང་མ་སྤྲད་པ་བྱས་ནས་ཨ་ནི་ཅིག་ ཆོས་ཀྱི་ངོ་བོ་ནོར། ཆོས་ཀྱི་གོ་རིམ་ནོར། འོ་འདུག་བྱས་ནས་འགྲོ་གི་འདུག་བ། ད་ཡང་ཅིག་འགའ་ཤས་པས་ཅིག་ཕྱོགས་གཅིག་ནས་གསང་སྔགས་ཀྱི་ཆོས་ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་དང་མཇལ་བ་ཡག་པོ་རེད་དེ། འོག་གི་གཞི་རྟེན་ཡག་པོ་མེད་པ་ཚེ་དང་པོ་ཁོ་རང་ནས་ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་ལ་ཡང་འཇུག་ཨ་ནི་ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་ལ་སླེབས་ཡོང་དུས་འདོད་ཡོན་ལམ་བྱེད་དེ་ཡོད་པ་ཡིན་དུས། ཨ་ནི་ཅིག་སྐྱིད་པོ་ཡང་བཏང་ཡས་འདུག་བསམ། ཨ་ནི་ཆོས་ཡང་བྱེད་ཡས་འདུག་བསམ། ཨ་ནི་འདི་འདྲས་ཅིག་ནས། ཅིག་གིས་དངོས་གནས་བྱས་པ་ཡིན་ན་འདོད་ཡོན་ལ་ཉེས་དམིགས་ལྟ་དགོས་རེད་དེ། དེ་དོ་སྣང་མ་སྤྲད་པ་བྱས་ནས་དེ་ལ་དབྱིངས་འཕར་ནས་བཞུགས་འགྲོ་མཁན་མང་པོ་འདུག་བ། ད་དུང་ཕྱི་རྒྱལ་འགའ་ཤས་ད་དཔེ་དེ་ཁོ་རང་དཔེ་གསང་སྔགས་ཀྱི་ཆོས་ཟེར་དུས་དཔེ་ཅིག་གིས་ཅིག་བུ་དང་བུ་མོ་གཉིས་ཀྱིས་མཉམ་སྦྱོར་བྱེད་ཡ་རེད་བསམ་ནས་ལམ་སང་ཁོ་རང་དེ་ལ་ཡ་དགའ་མོས་བྱས་ནས་འཇུག་འགྲོ་མཁན་དེ་རེད་འདུག་བ། ད་ང་རང་ཚོ་བོད་པའི་ནང་ལ་དེ་འདྲ་རང་མེད་པ་ཡིན་པ་ཡིན་ན་ཡང་། གསང་སྔགས་ཀྱི་ཆོས་ལ་ཡང་སླེབས་ཡོང་དུས་ལུས་ཀྱི་བྱེད་ཡས་ཀྱི་ཆོས་དང་ངག་གི་བྱེད་ཡས་ཀྱི་ཆོས་ཅིག་མང་པོ་ཡོད་ཙང་། ད་ག་རང་ལ་མགོ་འཁོར་ནས་ཅིག་གི་འགྲོ་བསྡད་ཀྱི་འདུག་བ། ལམ་བསླབ་པ་གསུམ་གྱི་ཐོག་ནས་ཉམས་ལེན་བྱེད་ཡ་དང་སྒོམ་རྒྱག་ཡ་དེ་ཚོ་དོ་སྣང་ཞེ་དྲག་སླེབས་ཀྱི་མི་འདུག་བ། ད་དེ་ནས་ངག་གི་ཆོས་དང་འབྲེལ། ཨ་ནི་སྒང་ལ་སླེབས་ཡོང་དུས་ཨ་ནི་གཅོད་ཟེར་མཁན་འདྲ་བོ་དེ་འདྲས་དང་། འཆམ་ཟེར་མཁན་འདྲ་བོ་དེ་འདྲས་དང་། ཨེ་འདྲས་ཀྱི་ཐོག་ལ་ཨ་ནི་དབྱིངས་འཕར་ནས་འགྲོ་བསྡད་ཀྱི་འདུག་བ། དངོས་གནས་དྲང་གནས་བདག་ཅག་གི་སྟོན་པ་རང་ཉིད་ཀྱིས་ཆོས་ག་འདྲས་གནང་ཤག་དཔེར་ན་ང་ཚོ་གི་ད་ནང་པ་གཅིག་གི་ངོས་ནས་ཡོད་མདོག་མེད་མདོག་དེ་བསྟན་པའི་བདག་པོ་ལབ་པ་ནང་བཞིན་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ་རེད། ཅེས་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ་དེ་ང་ཚོ་གི་ད་སྟོན་པ་གཙོ་བོ་ཡིན་དུས། ང་ཚོའི་མིག་དཔེ་ལྟ་ས་ཡང་ཁོང་རེད། སྐྱབས་བཅོལ་ས་ཡང་ཁོང་རེད། ད་མིག་དཔེ་ལྟ་ས་དང་སྐྱབས་བཅོལ་ས་ཀྱི་སངས་རྒྱས་ཁོང་རང་གིས་ཨ་ནི་ཆོས་ག་འདྲས་གནང་འདུག་ཟེར་ནས། ད་བུདྡྷ་སི་རིལ་དང་སྟོན་པའི་རྣམ་ཐར་དེ་ཚོ་ཀློག་ཡོང་དུས། ཨ་ནི་རྦད་དེ་ཁོ་རང་ཐོག་མར་ངེས་འབྱུང་དེ་ཚོ་ཡག་པོ་སྒོམ། འཁོར་བའི་ཉེས་དམིགས་དེ་ཚོ་སྒོམ། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚོ་ཡག་པོ་བསམ་བློ་བཏང་། ཨ་ནི་དེ་ནས་དཔེ་བློ་རེ་ཅིག་ལོག་ནས། འཁོར་བ་ལ་ལོག་ནས། དེ་ནས་འཁོར་བ་ལས་ཐར་པའི་ཆོས་ག་པར་འདུག་ཕར་འཚོལ་ག་ཕྱིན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 ་ནས། ཨ་ནི་འཇིག་རྟེན་འདི་ནང་ལ་ཡ་འཇིག་རྟེན་གྱི་དཔེ་ཞེ་པོ་ཅིག་ཆོས་ཡོད་ཟེར་མཁན་དེ་ཚོ་གིས་ཡང་སྟོན་མ་ཐུབ། དེ་ནས་སོ་སོ་རང་ཉིད་ཀྱིས་སྒོམ་རྒྱག་ཡོང་དུས། དེ་ནས་ཅིག་བདེན་པ་བཞི་གི་སྟེང་ནས་ཨ་ནི་ལམ་བདེན་གྱི་ཁ་ཐུག་སླེབས་ཡོང་དུས། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་དེ་གལ་ཆེན་པོ་ཡིན་པ་དགོངས་པ་འཁོར་ནས། དེ་ནས་སྒོམ་ཞེ་པོ་ཅིག་བསྐྱོན་ནས་ཕེབས་ཀྱི་འདུག་ལམ་སང་རྡོ་རྗེ་འཁྱེར། དྲིལ་བུ་འཁྱེར། ཌ་རུ་འཁྱེར་དེ་འདྲ་མི་འདུག་ག་རོ། ད་དེ་འདྲའི་བྱས་ནས་ཡ་ཕྱིན་ནས་མདོ་ཕྱོགས་ཀྱི་ཐོག་ནས་སྒོམ་བསྡད་ཀྱི་དེ་ཆ་ཚང་བརྒྱབ་ཚར་དུས། ཨ་ནི་ཤིན་ཏུ་གསང་བའི་ཚུལ་གྱིས་གནས་རིམ་གཅིག་ལ་ས་10པའི་གནས་རིམ་ལ་ཡ། མདོ་ཕྱོགས་ནས་ས་10པའི་གནས་རིམ་སླེབས་ཡོང་དུས། ཨ་ནི་གསང་བ་འདུས་པའི་ཐོག་ནས་གསང་སྔགས་ཀྱི་ཆོས་ལ་ཡ་འཇུག་ཡ་གི་ཁ་ཐུག་སླེབས་ཡོང་དུས། ཨ་ནི་གཞི་ནས་བསྐྱེད་རིམ་རྫོགས་རིམ་ཟེར་མཁན་འདྲ་བོ་དེ་འདྲའི་སྒང་ལ་ཕར་ཕེབས་ནས། ད་བསྐྱེད་རིམ་ད་དགོས་ཡ་ཡོད་མ་རེད། མདོ་ཕྱོགས་ཀྱི་ས་10པ་ཐོབ་ཚར་ན། ཨ་ནི་གསང་སྔགས་ཀྱི་རྫོགས་རིམ། ཨ་ནི་དོན་གྱི་འོད་གསལ། རིམ་པ་བཞི་པ་དོན་གྱི་འོད་གསལ་ནས་ཨ་ནི་འཇུག་ཆོག་གི་ཡོད་རེད། ད་འདུག་སེ་ཕར་འཇུག་ནས། དེ་ནས་གསང་སྔགས་ཀྱི་ཉམས་བཞེས་དེ་ཚོ་ཤིན་ཏུ་གསང་བའི་ཚུལ་གྱིས་གནང་ནས། ཨ་ནི་ས་ག་ཟླ་བའི་ཚེས་པ་15གི་ཨ་ནི་ཞོགས་ཀས་ཐོ་རངས་ཅིག་གི་ཕྱི་ལོགས་ལ་ལྡང་ཅིག་གི། ཨ་ནི་དུས་ཀྱི་སྐྱོན་གསུམ་བྱས་ནས། ད་གང་ལྟར་ཅིག་གི་ང་རང་ཚོ་ཨ་ནི་ཅིག་གི་ནམ་རྒྱུན་གསུང་བསྡད་ཡག་གི་ད་སྣང་མཆེད་ཐོབ་གསུམ། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། འོ་དེ་འདྲས་ཀྱི་དེ་ནི་ཕྱི་ལོགས་ཀྱི་དུས་ཀྱི་སྐྱོན་གསུམ་དེ་ཡང་བྲལ། ཨ་ནི་ནང་གི་དེ་ཡང་བྲལ་ནས། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མཐར་ཐུག་མངོན་དུ་གྱུར་ནས། སྒྲིབ་པ་ཤེས་སྒྲིབ་སྤངས་ནས་སངས་རྒྱས་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དངོས་གནས་སངས་རྒྱས་ཀྱི་ཆོས་ལ་འགྲོ་སྟངས་དེ་དེ་འདྲ་འདྲ་པོ་ཅིག་ཡོད་རེད་བ། ད་ང་ཚོ་དེ་འདྲས་དེ་འོག་གི་དེ་ཁྱོན་ནས་གྲ་སྒྲིག་ཡོད་མ་རེད། འོག་གི་སྐྱེས་བུ་ཆུང་འབྲིང་གི་ཆོས་བདེན་བཞི་དེ་ཚོ་སྒོམ་ཡག་རྟེན་འབྲེལ་12དེ་ཚོ་སྒོམ་ཡག་དེ་ཚོར་ཁྱོན་ནས་ཡོད་མ་རེད། ད་ད་དུང་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་བླ་མ་སྤྱན་རས་གཟིགས་ཀྱིས་དུས་དང་རྣམ་པ་ཀུན་ཏུ་གསུངས་ནས་ཏོག་ཙམ་ང་ཚོ་ཅིག་གི་དབྱིངས་སླེབས་ཀྱི་ཡོད་རེད་མ་གཏོགས། གཞན་དེ་ཚོ་ཡང་ཆུང་ཆུང་ར་ཅིག་བརྩིས་ནས་བཞག་ནས་ལམ་སང་གསང་སྔགས་ལ་འཇུག་འགྲོ་གི་ཡོད་རེད་བ། བྱས་ཙང་གི་ཇོ་བོ་བཀའ་གདམས་པའི་དགེ་བཤེས་ཚོ་གིས་བཀའ་བཀྱོན་མང་པོ་བཏང་ཡོད་རེད། ང་ཚོ་བོད་ཀྱི་ཆོས་བྱེད་སྟངས་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་བོད་ལ་ཡར་གདན་འདྲེན་ཞུ་དགོས་རྒྱུ་མཚན་ཁོ་རང་དེ་ཐུག་རེད། དཔེ་ལམ་སང་གསང་སྔགས་ལ་འཇུག་ལམ་སང་གསང་སྔགས་ལ་འཇུག་དཔེ་གོ་རིམ་རྒྱུན་ནས་མེད་པ། འགྲོ་སྟངས་ཁྱོན་ནས་མེད་པ་བྱས་ཙང་། ཨ་ནི་རྒྱལ་པོ་འུ་ཐུག་ནས། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་ནས། ཨ་ནི་ཇོ་བོ་རྗེ་བོད་ལ་ཕེབས་པ་དང་ཆོས་ག་རེ་བཤད་ག་ཟེར་དུས། ཨ་ནི་ལམ་སང་ རྒྱལ་པོ་དང་འབྲོམ་སྟོན་པ་ཚོ་གིས་ད་ཨ་ལས་སྔོན་ལ་ང་ཚོ་བོད་པ་ཚོ་ནང་པ་ཡིན་པའི་ཆ་ནས་སྐྱབས་འགྲོ་དང་ལས་འབྲས་ཀྱི་ཆོས་དེ་གསུང་རོགས་བྱས་ཞུ། ཨ་ནི་ཇོ་བོ་ཆེན་པོ་ཐུགས་མཉེས་ཐག་ཆོད་ནས་ཞེ་པོ་ཅིག་གསུང་རོགས་ལས་འབྲས་ཀྱི་ཆོས། ཨོ་ད་དེ་ནས་བླ་མ་ལས་འབྲས་པ་ཟེར་ནས་ཐ་སྙད་ཁོ་རང་ཐོབ་པ་རེད། ཨ་ནི་ཤིན་ཏུ་གསང་བའི་ཚུལ་གྱིས་འགའ་ཤས་ལ་དེ་ནས་ལམ་རིམ་དང་དེ་འདྲའི་ཁྲིད། དེ་ནས་འགའ་ཤས་ལ་ཨ་ནི་གསང་སྔགས་ཁྲིད་བྱས་འདུག་སེ་འགྲོ་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་ལྟ་ཡང་གཟབ་གཟབ་མ་བྱས་ན་ཡང་ཨེ་འདྲའི་སླེབས་ཡས་ཀྱི་ཉེན་ཁ་འདུག་བ། མདོ་ཕྱོགས་རྦད་དེ་བཞག་ལམ་སང་སྔགས་ལ་འཇུག་ཡས་ཀྱི་ཉེན་ཁ་ཞེ་པོ་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས། སྤྱིར་བཏང་ནས་ང་ཚོ་ག་དུས་ཡིན་ན་ཡང་དཔེར་ན་རྒན་དམ་པས་དེ་འདྲའི་གསུང་གི་ཡོད། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས། ནད་པ་ཟེར་མཁན་དེ་གིས་སྨན་ག་འདྲས་ཟ་དགོས་རེད་གསུངས་ད། བྱས་ཙང་ནད་པ་ཁོ་རང་ཧ་གོ་བ་རེད་བ། ང་ལ་ན་ཚ་ག་རེ་ག་རེ་ཡོད་མེད། ན་ཚ་དེ་ལ་དཔག་པའི་སོ་སོའི་གཟུགས་པོ་གི་ནུས་པ་ག་ཚོད་ཡོད་མེད་བལྟས་ཏེ། ཨ་ནི་ནད་དྲག་ཡག་གི་ཆེད་དུ་སྨན་ཟ་ཟེར་རེད་ཟ། གཟུགས་པོའི་གི་སྟོབས་ཤུགས་དང་མཉམ་པའི་ཁ་ལག་ག་རེ་ཟ་དགོས་ན་ཟ་དགོས་རེད། ཕོ་བ་ལ་དཔེ་དེ་ཁོ་རང་ནུས་པ་འདྲ་བོ་དེ་འདྲ་གང་ཡང་མེད། དཔེ་གྲོད་ཁོག་ན་གྲོད་ཁོག་བཤལ་བསྡད་མཁན་ཅིག་དེ་ནི་ལམ་སང་ཁོ་རང་ང་མོག་མོག་ལ་དགའ་བོ་ཡོད་ད། ང་ཅི་བྱེད་དགའ་བོ་ད་ཟ་དེ་ག་ཅི་ར། མྱང་བཤལ་སྒང་ལ་མྱང་བཤལ་རྒྱག་གི་རེད་ཁྱོད་ནི། རེད་བ། མ་རེད་པས། ཕྱི་རྒྱལ་སྐད་ལ་མ་སོང་ན་དེ་ནི་གི་ཊར་བཏང་འོང་དེ་ནི་མ། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ། དཔེ་དེ་སོ་སོ་གི་ཅིག་གི་ན་ཚ་དང་ལུས་ཀྱི་ནུས་པ་དང་འཚམ་པའི་ཨ་ནི་སྨན་ཟ་སྟངས་ཁ་ལག་ཟ་སྟངས་བཅུད་བསྟེན་སྟངས་བྱེད་དགོས་རེད་མ་གཏོགས་ཅིག་གི་འདོད་ནི་མེད་པ་དེ་བྱས་ཡོད་མ་རེད། ང་ཚོ་བཀའ་གདམས་པའི་དགེ་བཤེས་ཚོ་གིས་དེ་འདྲ་ཟེར་བ་རེད། ཕོ་རོག་འགའ་ཞིག་ལྐུགས་རྟགས་བཏོན་ནས་རྨ་བྱ་གིས་དུག་ཟ་བ་དེ་མཐོང་། ཕོ་རོག་ཁོས་ང་རྒྱལ་སྐྱེས་ནས་ང་ཡང་དུག་ཟ་གི་ཟེར་ཟ་ག་བྱས་ཕོ་རོག་ཤི་འགྲོ་གི་བ་རེད་དེ། དེ་ཕན་གི་ཡོད་མ་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་ང་ཚོ་ད་ལྟ་འདི་འདྲས་མང་པོ་ཞེ་པོ་ཞིག་འདུག་བྱས་ཙང་དེ་ཡིན་པ་ཡིན་དུས་འདྲས་མ་ཡིན་པ་དངོས་གནས་དྲང་གནས་ད་ཆོས་འགྲོ་སྟངས་སྒོམ་རྒྱག་སྟངས་ཉམས་ལེན་བྱེད་སྟངས་དངོས་གནས་བློ་སྦྱོང་འདི་ནང་ཡོད་རེད་ད། དཔེ་མ་སྲིད་ཡག་པོ་ཞིག་འདུག་བ། བསམ་བློ་སྦྱོང་བརྡར་རིམ་པས་བྱས་ནས་ཡར་འགྲོ་དགོས་འདུག་བ། དཔེར་ན་སྤུ་གུ་ཆུང་ཆུང་ཅིག་དང་པོ་འཛིན་གྲྭ་དང་པོ་དང་། ཁོ་གི་བསམ་བློ་གི་ནུས་པ་འདི་དང་སློབ་སྦྱོང་གི་གནས་ཚད་གཉིས་ཏག་ཏག་བྱས་ནས་འདི་སྦྱངས་འདི་ཤེས་སོང་ན་འཛིན་གྲྭ་གཉིས་པ་དང་དེ་ནས་གསུམ་པ་དང་ཨ་ནི་དེ་ནས་ཡར་ཡར་འཛིན་གྲྭ་10པ་11་12་དེ་ནས་ཡར་ཡར་ཌོག་ཊར་ཌིག་རི་དེ་འདྲ་ལེན་ཅིག་ཡོང་གི་རེད་བ། རེད་བ། ད་སྤུ་གུ་དེ་ལ་ང་ཕ་མས་ཡིན་ན་ང་སྤུ་གུ་དེ་ལ་དགའ་པོ་ཡོད་ལ་སྤུ་གུ་ཁོ་རང་ཡིན་ན་ང་རིག་པ་ཡོད་ལབ་ག་བྱས་འཛིན་གྲྭ་དང་པོ་གཉིས་པ་མ་འགྲོ་བ་དང་པོ་ཁོ་རང་ནས་ང་དཔེ་ཀོ་ལེ་ཇི་འགྲོ་གི་ཡིན་ཟེར་སྐད་བརྒྱབ་ནས་འགྲོ་བསྡད་ན་ད་ཡོང་ཡ་ཡོད་མ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཁོ་བློ་སྦྱོང་ཟེར་དུས་བསམ་བློ་གི་གནས་ཚད་སོ་སོ་ལ་ག་ཚོད་ཅིག་འདུག་བལྟས། ཨ་ནི་བསམ་བློ་གི་གནས་ཚད་ལ་དཔག་པའི་བསམ་བློ་སྡུག་ག་འདི་གི་དེ་དང་པོ་རགས་པ་རགས་པ་དེ་ཚོ་འདུག་སེ་མར་མེད་པ་བཟོས། ཨ་ནི་ཅིག་སེམས་པ་བཟང་པོ་རགས་པ་རགས་པ་དེ་ཚོ་མངོན་དུ་གྱུར། དེ་ནས་ཡར་བྱས་ནས་འབྲིང་། དེ་ནས་ཡར་ཕྲ་རུ་ཕྲ་རུ་བཏང་ནས་འགྲོ་ན་ཡག་པོ་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་ལྟ་ང་རང་ཚོ་ཨོ་འདི་ཡིན་གཅིག་མིན་གཅིག་ཅིག་མཁྱེན་དགོས་ཀྱི་འདུག་བྱས་ཙང་ད་བདེན་བཞི་ཟེར་ཡ་འདི་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། ཨ་ལེ་སྔོན་ལ་ད་ལྟ་འདི་ན་ཡོད་པ་ཞུས། དེ་ནས་གཞུག་གུ་ངེད་ཀྱིས་གཞན་དག་ཅིག་ཞུ་བ། ཨ་ལེ་མར་ཅིག་འགྲོ་ན། འཁོར་བར་འཇུག་པ་དང་དེ་ལས་ལྡོག་པའི་གནས་རྣམས་བདེ་བར་གཤེགས་པས་བསྡུས་པ་ཡིན་པས་རྣམ་གྲོལ་སྒྲུབ་པ་ལ་ཤིན་ཏུ་གལ་ཆེ་ཞིང་ཟེར་གཅིག་བྱས། དེ་ནས་ཉམས་ལེན་གྱི་འགག་སྡོམ་ཀྱང་ཆེ་བས་ཟེར་ཨ་འདུག་དེ་རྟགས་ཅིག་གྱོན། ཁ་ཤས་ཀྱིས་བདེན་བཞི་དེ་ཉམས་ལེན་མ་རེད་འདྲ་པོ་རེད་ཞེས་གོ་གི་འདུག་བ། ཉམས་ལེན་ཡིན་པ་མ་ཟད་ཉམས་ལེན་གྱི་འགག་སྡོམ་ལ་འདུག་འགག་ཟེར་དུས་ག་རེ་རེད། གནད་འགག་སྡོམ་ཟེར་དུས་ག་རེ་རེད། རྡོག་རྡོག་དེ་ཚོ་དོན་བསྡུ་བ། བྱས་ཙང་ཉམས་ལེན་གྱི་གནད་འགག་དང་སྡོམ། ཚུར་རྡོག་རྡོག་བཟོས་བཞག་པའི་གི་སྡོམ་འདྲ་པོ་དེ་རེད་གསུངས་རེད། འགག་སྡོམ་ཟེར་ནས་དེ་རེད། འགག་ཟེར་དུས་ཧ་གོ་སོང་བ། གནད་འགག་སྡོམ་ཟེར་དུས་ག་རེ་རེད། རྡོག་རྡོག་ཚུར་སྒྲིལ་བཞག་པ། འོ་ད་དེ་རེད། སྡོམ། བྱས་ཙང་ད་འདི་རེད་དོ། ང་རང་གི་ཉམས་མྱོང་འདི་བྱུང་སོང་ལ་མང་པོ་བཤད་བསྡད་ཀྱི་ཡོད། བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ཟེར་བ་ཡིན་ན་ཡང་སྙིང་རྗེ་ཆེན་པོ་མ་སྒོམ་ན་འགྲོ་ས་མི་འདུག་བ། ད་སྙིང་རྗེ་ཆེན་པོ་ཟེར་མཁན་ཅིག་སྒོམ་གྱི་ཡིན་ཟེར་ཏེ་ཡག་པོ་ཅིག་ཡོང་བ་ལ་ཁ་སང་ཞུ་བ་ནང་བཞིན་ངེས་འབྱུང་སྒོམ་དགོས་ཀྱི་འདུག་བ། ད་ངེས་འབྱུང་སྒོམ་ཟེར་ཡ་དེ་ལ་ངེས་འབྱུང་སྒོམ་སྟངས་ཡག་ཤོས་དེ་བདེན་བཞི་སྒོམ་ཡ་དེ་རེད། བདེན་བཞི་སུས་ཡག་པོ་སྒོམ་ཡོད་ན་ངེས་འབྱུང་གི་བསམ་པ་རྣམ་དག་ཅིག་སྐྱེ་གི་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་བདེན་བཞི་གི་ཆོས་དེ་གིས་ལམ་གྱི་གཙོ་བོ་ངེས་འབྱུང་ལ་ཡང་ཕན། བདེན་བཞི་གི་ཆོས་དེ་རང་གི་སྟེང་དུ་སྒོམ་ཡོང་དུས་ངེས་འབྱུང་སྐྱེ་འགྲོ་གི་ཡོད་རེད་བ། བདེན་བཞི་གི་ཆོས་དེ་གཞན་སེམས་ཅན་གྱི་སྟེང་དུ་ཕར་སྒོམ་བཞག་པ་ཡིན་ན། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་སྐྱེ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་བདེན་པ་བཞི་དེ་ངེས་འབྱུང་སྒོམ་ཡ་ལ་ཡང་མེད་དུ་མི་རུང་། བྱང་ཆུབ་ཀྱི་སེམས་སྒོམ་ཡ་ལ་ཡང་མེད་དུ་མི་རུང་བ་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ ཉམས་ལེན་གྱི་འགག་སྡོམ་ཟེར་གནད་འགག་དེ་ཞེ་པོ་ཅིག་དེ། དེ་རེད་ད། དཔེར་ན་བདག་གཞན་མཉམ་བརྗེ་གི་ཐོག་ནས་སྒོམ་ཡོང་དུས་བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་སྒོམ། ད་བདག་གཞན་བརྗེ་བ་སྒོམ་ཡོང་དུས་གཏོང་ལེན་སྒོམ་ཡས་དེ་གསུང་གི་འདུག་བ། གཏོང་ལེན་དེ་སྒོམ་ཡོང་དུས་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་གཞན་གྱི་སྡུག་བསྔལ་རང་གིས་ལེན་དགོས་རེད་བ། ད་གཞན་གྱི་སྡུག་བསྔལ་རང་གིས་ལེན་པའི་སྐབས་དུ་དེ་ལ་བདེན་བཞི་ཐོས་བསམ་སྒོམ་གསུམ་ཡག་པོ་བྱས་ཡོད་ན། གཞན་གྱི་སྟེང་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་སོ་སོས་ལེན་ཡ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་བདེན་བཞི་སྦྱངས་པ་དེ་གིས་གཏོང་ལེན་ཉམས་ལེན་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། ད་བདེན་བཞི་སྦྱངས་པ་དེ་གིས་གཏོང་ལེན་ཉམས་ལེན་ལ་ཕན་ཐོགས་ཡོད་ཙང་གཏོང་ལེན་དང་འབྲེལ་ནས་ཨ་ནི་གཅོད་ཀྱི་ཉམས་ལེན་དེ་ཐོན་འགྲོ་གི་ཡོད་རེད་བ། གཅོད་གཅོད་ཟེར་དེ་གཏོང་ལེན་དང་འབྲེལ་ནས་འགྲོ་གི་ཡོད་རེད་བ། ད་གཅོད་ཀྱི་ཉམས་ལེན་བྱེད་མཁན་དེ་ལ་བདེན་བཞི་མེད་ན་གཅོད་ཅི་ད་ཡོང་ཡ་ཡོད་མ་རེད། ལག་པ་གིས་ད་གཡོ་བསྡད་ཡ་གི་གྲ་མོར་སྤྲོ་ཡ་ད་ཡོང་གི་ཡོད་ཀྱི་རེད་མ་གཏོགས་སེམས་ཀྱི་ནང་ལ་གཅོད་ཡ་གང་ཡོད་མ་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་དངོས་གནས་དྲང་གནས་བདེན་པ་བཞི་ཟེར་མཁན་གྱི་ཆོས་དེ་དཔེ་མདོ་དང་སྔགས་ངེས་འབྱུང་བྱང་སེམས་ག་བ་ལ་ཡིན་ན་ཡང་དཔེ་དེ་གནད་འགག་ཞེ་པོ་ཅིག་རེད་འདུག་དེ་མ་དགོས་པའི་སྟོང་ཉིད་ཀྱི་ལྟ་བ་ལ་ཡང་གནད་འགག་ཆགས་རེད། སྟོང་ཉིད་ཀྱི་ལྟ་བ་སྒོམ་པ་ལ་སྒོམ་འདོད་ཀྱི་བློ་ཅིག་སྐྱེ་དགོས་རེད་དང་པོ། སྟོང་ཉིད་ལྟ་བ་སྒོམ་འདོད་ཀྱི་བློ་དེ་སྐྱེ་ཡ་དེ་སྟོང་ཉིད་ལྟ་བ་རྩ་ཆེན་པོ་རེད་ད་སྒོམ་གྱི་རེད་ད་འདི་མ་རེད་བ། རེད་བ། སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་ཡ་གི་རྒྱུ་མཚན་ག་པར་ཐུག་གི་རེད་ལབ་པ་ཡིན་ན། ང་གིས་སྟོང་ཉིད་མ་བསྒོམས་ན། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་གསུངས་པ་ནང་བཞིན་སྟོང་ཉིད་མ་ཤེས་ན་ཨ་ནི། སྟོང་པ་ཉིད་ཀྱི་ལོག་ཕྱོགས་བདག་ཏུ་ལྟ་བའི་ལྟ་བ་བདག་འཛིན་མ་རིག་པ་དེ་ཨ་ནི་སོ་སོའི་སེམས་ནང་ལྷག་གི་འདུག་བདག་འཛིན་མ་རིག་པ་དེ་ལྷག་ན་མ་རིག་པའི་དབང་གིས་ཆགས་སྡང་སྐྱེ། ལས་བསགས་འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱོང་གི་འདུག་བྱས་ཙང་འཁོར་བ་ལ་སྡུག་བསྔལ་མྱོང་བསྡད་ཡ་གི་རྒྱུ་ཡི་རྩ་བ་དེ་བདག་ཏུ་ལྟ་བའི་ལྟ་བ་དེ་རེད་ཤག་བདག་ཏུ་ལྟ་བའི་ལྟ་བ་དེ་ངས་སྤང་དགོས་ཀྱི་ཡོད་པ་ཡིན་ཙང་སྟོང་ཉིད་སྒོམ་དགོས་འདུག་ཟེར་གྱི་དགོས་མ་རེད་པས། དེ་ཡིན་ཙང་སྟོང་ཉིད་སྒོམ་དགོས་ཡ་གི་རྒྱུ་མཚན་མཐར་ཐུག་ག་པར་ཐུག་གི་ཡོད་རེད་ལབ་པ་ཡིན་ན། སྟོང་ཉིད་མ་བསྒོམས་པ་ཡིན་པ་ཡིན་ན། བདག་ལྟའི་གཞན་དབང་དུ་སོང་ནས་ཨ་ནི་ཅིག་གི་སྡུག་བསྔལ་སྐྱེ་གི་ཡོད་པ་དེ་རེད་བ། དེ་འདྲའི་བདག་ལྟའི་གཞན་དབང་དུ་སོང་བའི་སྒོ་ནས་སྡུག་བསྔལ་སྐྱེ་གི་ཡོད་པ་འདི་ཀུན་འབྱུང་བདེན་པ་དང་། རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པའི་སྐོར་དེ་རེད་བ། བྱས་ཙང་རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པའི་སྐོར་དེ་ཞིབ་ཕྲ་བསམ་བློ་བཏང་ནས་ཡོད་ན། བདག་ཏུ་ལྟ་བ་དང་ཆགས་སྡང་གི་རྒྱུ་ཀུན་འབྱུང་བདེན་པ་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་དེ་མྱོང་གི་འདུག་ད་འབྲས་བུ་སྡུག་བསྔལ་དེ་མེད་པ་བཟོས་ན་རྒྱུ་ཀུན་འབྱུང་དེ་མེད་པ་བཟོ་དགོས་འདུག་རྒྱུ་ཀུན་འབྱུང་གི་རྩ་བ་བདག་འཛིན་རེད་ཤག་བདག་འཛིན་མེད་པ་བཟོ་ཡ་ལ་ད་སྟོང་ཉིད་དགོས་ཀྱི་འདུག་བྱས་ནས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གི་བསམ་བློ་ག་ཚོད་ཤུགས་ཆེན་པོ་ཡོད་ན་སྟོང་ཉིད་བསམ་བློ་སྟོང་ཉིད་སྒོམ་དགོས་འདུག་ཟེར་ཡ་གི་སེམས་ཤུགས་སླེབས་ཀྱི་ཡོད་རེད། འདི་གཉིས་མེད་ན་ཨ་ནི་སྟོང་ཉིད་ཟེར་ཡ་དེ་དེ་ག་གི་གལ་ཆེན་པོ་ཡིན་པ་ཚོར་སྣང་སླེབས་ཀྱི་མ་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ངས་བལྟས་ན་བདེན་པ་བཞི་དེ་ཞེ་པོ་ཅིག་རེད་འདུག་ད། ཨ་ནི་འོ་འདི་གཅིག་ཞུ་དགོས། སྔོན་མ་ཞུས་ཡིན་དྲན་སོང་། རྒན་དམ་པས་ཀྱི་ཉི་མ་གཅིག་སྐུ་རླུང་བཞེངས་པ་དང་འབྲེལ་ནས་ཅིག་ང་རང་ཚོ་མཚམས་བསྙེན་སྒྲུབ་བྱེད་མཁན་སྒོམ་རྒྱག་མཁན་བྱེད་མཁན་སོང་ཙང་བཀའ་བཀྱོན་གནང་གི་འདུག་ད། ཁྱེད་ཚོ་ག་རེ་མཚམས་སྒོམ། མཚམས་བསྡད་ཀྱིན་མཚམས་བསྡད་ཀྱིན་སྐྱ་རྒྱན་ཟེར་འདུག་མཚམས་ག་རེ་བསྡད་ཀྱིན་པས་ཟེར་དུས་ཙམ་པ་གསང་བ་འདུས་པའི་སྔགས་བསགས་ཀྱི་ཡིན། ཅིག་འཇིགས་བྱེད་ཀྱི་སྔགས་བསགས་ཀྱི་ཡིན། ཨ་ནི་འདི་རེད་སྐྱ་རྒྱན་ཟེར་འདུག་བདེན་བཞི་མཚམས་བསྡད་ཀྱི་ཡིན་ཟེར་ཁྱེད་ཚོ་ག་རེ་ཅིག་ལབ་ཀྱི་མེད་པ་ཟེར་ད། བྱམས་པ་དང་སྙིང་རྗེ་གི་མཚམས་བསྡད་ཀྱི་ཡིན་ག་རེ་ཅིག་ལབ་ཀྱི་མེད་པ་ཟེར། བྱང་ཆུབ་ཀྱི་སེམས་ཀྱི་མཚམས་བསྡད་ཀྱི་ཡིན་ཟེར་དེ་ལབ་རོགས་བྱེད་ཀྱི་མི་འདུག་ག་རེ་རེད་ཟེར་ད། ཏང་བསྡད་ཀྱི་ཡིན་པས་ཟེར་ད། ད་ལྟ་བཀའ་བཀྱོན་གནང་དགོས་ད། བྱས་ཙང་དངོས་གནས་དྲང་གནས་ཀྱི་མཚམས་བསྡད་སྟངས་ངོ་མ་དེ་གྲངས་ཀ་རྐྱང་རྐྱང་བརྒྱབ་ནས་བསྡད་དེ་ཁྱོན་ནས་མ་རེད་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་སེམས་བསམ་བློ་དང་འབྲེལ་ནས་ནང་གི་སེམས་ཀྱི་འགྱུར་བ་གཅིག་དང་འབྲེལ་ནས་མཚམས་བསྡད་དགོས་རེད་མ་གཏོགས་སེམས་ཀྱི་འགྱུར་བ་དང་མ་འབྲེལ་བའི་ཐོག་ནས་ལུས་ངག་ཙམ་གྱིས་དགེ་བ་བསགས་ཡ་གི་མཚམས་དེ་མ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ཀུན། འདི་གསུང་གི་འདུག་བདེན་བཞི་གི་མཚམས་བསྡད་ཡིན་ཟེར་མཁན། ང་བདེན་བཞི་གི་མཚམས་བསྡད་ཡོད་ཟེར་མཁན་གྱི་མཚམས་པ་དཔེ་དཀོན་པོ་རེད་ཤག་གསུང་གི་འདུག་ག་འདྲ་ཡིན་ནམ་ཟེར་བཀའ་གནང་དགོས། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཐུགས་སྣང་ཡག་པོ་གནང་དགོས་རེད། བྱས་ཙང་འདི་ཡིན་པ་ཡིན་ཙང་ད་བདེན་བཞི་ཟེར་དེ་ཞེ་པོ་ཅིག་འཁོར་བར་འཇུག་པ་དང་དེ་ལས་ལྡོག་པའི་གནད་རྣམས་བདེ་བར་གཤེགས་པས་བསྡུས་པ་ཡིན་པས་རྣམ་གྲོལ་སྒྲུབ་པ་ལ་ཤིན་ཏུ་ཁག་ཆེ་ཞིང་གསུངས། བདག་ཅག་གི་སྟོན་པ་གིས་མཚམས་དང་པོ་བདེན་བཞི་མཚམས་བཞུགས་འདུག་བ། ང་ཚོ་སློབ་མ་འདི་ཚོ་གི་མཚམས་དང་པོ་ཁོ་རང་ལྔ་རེད། མཐོ་ཤོས་དེ་ཡིན་ད་ཟེར། འདི་འོག་དེ་བ་ང་འགྲོ་གི་མེད་ཟེར་གི་རེད། འོ་ཡ། དེ་ནི་བཀའ་གདམས་པའི་དགེ་བཤེས་ཀྱི་བཀའ་བཀྱོན་བཏང་ད་ནི། སྔགས་ཟབ་མོ་མདོ་ཡི་བཀའ་དྲིན་མདོ་མེད་ན་ཧུང་ཕེ་ཕེ་རེད། ཐུད་ཞིམ་པོ་མར་གྱི་བཀའ་དྲིན་མར་མེད་ན་ཆུ་རའི་པགས་ཀོང་རེད། སྟག་མཆོང་ས་ལ་ཝ་མཆོང་པའི་ཝ་སྐེ་ཚིག་ཕིག་ཟེར་བ་ད་དེ་རེད། མདོ་རྒྱུད་ནི་སྒོམ་མི་དགོས་པའི་ཐོག་ནས་སྔགས་དང་པོ་ཁོ་རང་མཆོང་འགྲོ་ཡ་དེ་འོ་ད་སྟག་མཆོང་ས་ལ་ཝ་མཆོང་རོ་ཨ་གང་འཚམ་ཞིག་སྐེ་ཚིག་ཕིག་རེད། བྱས་ཙང་དགེ་བཤེས་པོ་ཏོ་བས་གསུངས་རེད། དེ་རེད་ཅིག་ཁྱི་ཡིན་ན་ཡང་འདྲ་ཨ་ནི་ཅིག་རྟ་ཡིན་ན་ཡང་འདྲ་དེ་འདྲ་རྒོད་པོ་དེ་འདྲ་ཡོད་རེད་བ། བཏུལ་ཁག་པོ་དེ་ཚོ། དེ་ཚོ་ལ་ཡང་ཐག་པ་འདུག་བཏགས་བྱས་ཨ་ནི་དེའི་སྒང་ལ་བཞག་ན་ག་རེ་ཟ། ཕུར་པ་གཅིག་ལ་ཕུར་པ་དེ་འདྲའི་གཅིག་བྱས་དེ་ལ་ཐག་པ་བཏགས་ཨ་ཁོ་བཏགས་ན། ཁོ་ངར་མ་ཞེ་པོ་ཅིག་ཡོད་ཙང་མཆོང་ག་བྱེད་ཀྱི་རེད་ཟེར་རེད་ཕ། ཏིང་ཟེར་བ་ཁོ་བཏགས་ཡོད་རེད་ཡང་ཚུར་འཐེན་འོང་ཟེར་རེད། བྱས་ཙང་ག་འོག་ནས་ཡང་སྐྱེས་བུ་ཆུང་གི་ལམ་རིམ་ནས་ཡང་མ་སྒོམ་པ་བྱས་ཏེ་དང་པོ་ཁོ་རང་ཡང་གསང་སྔགས་ལ་མཆོང་ག་བྱེད་ཀྱི་རེད། ཡ་གས་ཕྱིན་ནས་སྒོམ་སྒོམ་བརྒྱབ་ནས་ཨང་ད་ཡོང་བ་མི་འདུག་ད་མར་འགྲོ་དགོས་ས་ཟེར་ཡང་མར་ཡོང་གི་རེད་ཟེར་ལ་རེད། དེ་དངོས་གནས་འདྲ་པོ་རེད་བརྗོད་ཡོད་རེད་ད། འགྲོ་བ་དཔེ་ཁག་པོ་རེད་དངོས་གནས། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ངས་ནམ་རྒྱུན་ནས་ཞུ་གི་ཡོད། གསང་སྔགས་ཏིང་ངེ་འཛིན་གྱི་ཆེ་བ་རེད་ད། གསང་སྔགས་ཏིང་ངེ་འཛིན་གྱི་ཆེ་བ་ཡིན་པ་ཡིན་ཙང་ཏིང་ངེ་འཛིན་ཡག་པོ་མེད་ན་གསང་སྔགས་ཀྱི་བསྐྱེད་རིམ་རྫོགས་རིམ་ཁག་པོ་ཞེ་དྲག་རེད། ད་ཏིང་ངེ་འཛིན་གྱི་ཆེ་བ་དེ་ཡིན་དུས་ཏིང་ངེ་འཛིན་ཡག་པོ་ཡོང་ཡས་འདི་ཨ་ལས་རི་ལ་བསྡད་མཁན་ཚོ་ཏིང་ངེ་འཛིན་ཡག་པོ་ཡོང་གི་མི་འདུག་ཟེར་གི་འདུག་ང་ཚོ་རླུང་ལ་བསྡད་ཅིག་སྤྱི་ཚོགས་ལ་བསྡད་མཁན་ཚོ་ད་ཏིང་ངེ་འཛིན་ཡག་པོ་ཡོང་ཡས་ཁག་པོ་རེད་བ། ད་ཏིང་ངེ་འཛིན་ཡག་པོ་མེད་བཞིན་དུ་ཨ་ནི་མདོ་འདི་གི་རེ་བཞག་ནས་ལམ་སང་གསང་སྔགས་ལ་ཞེ་པོ་ག་བྱེད་ཀྱི་ཡིན་ལབ་ན་ག་འདྲ་སེ་ཡོང་གི་རེད་ད། རེད་བ། ད་བསོད་ནམས་བསགས་ཀྱི་རེད་ཟེར་ན་བསགས་ཀྱི་རེད། རྟོགས་པ་སྐྱེ་ལ་འཇོག་རེད་བ། ཁག་པོ་ཞེ་དྲག་རེད། ཨ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཅིག་ཡང་གསང་སྔགས་ལ་ཡང་ཁག་པོ་ཡོད་རེད་ལབ་ནས་གཡུག་བཞག་ཡང་ཟེར་གྱི་ཡོད་མ་རེད། མདོ་སྔགས་ཟུང་འབྲེལ་བྱས་ནས་འགྲོ་དགོས་རེད། དེ་འདྲ་ཡིན་དུས། སོ་སོའི་ངོས་ནས་མདོ་ཕྱོགས་ཀྱི་ཉམས་ལེན་གྱི་རྟོགས་པ་འདྲ་ཅིག་སྐྱེས་མེད་ན་གཙོ་བོ་དེ་མདོ་ཕྱོགས་བྱས། ཡང་གསང་སྔགས་དེ་བག་ཆགས་བཞག་ཡ་དང་བསོད་ནམས་བསགས་ཡ་ལ་ཡང་གསང་སྔགས་ཡང་བྱེད་ཀྱི་བྱེད་ཀྱི་བྱས་འདུག་ཟེར་ནས་འགྲོ་དགོས་རེད་མ་གཏོགས། མདོ་ཕྱོགས་དེ་རྦད་དེ་བཞག་ནས་དེ་བས་དེ་གི་རྟོགས་པ་སྐྱེ་ཡ་དེ་གཡུག་བཞག་ནས་ལམ་སང་གསང་སྔགས་ཀྱི་རྟོགས་པ་སྐྱེ་ཡ་འབད་བརྩོན་བྱེད་ཀྱིན་ལབ་ན་ཁག་པོ་རེད། འོ་འདི་ཞུ་བསྡད་ཀྱི་ཡོད་རེད། ད་ཡང་གསང་སྔགས་མ་བྱེད་ཟེར་གྱི་ཡོད་མ་རེད། ང་རང་ཡང་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ན་ཡང་སོ་སོའི་བློ་ཚོད་ལ་བརྟེན་ནས་ག་རེ་གཙོ་བོ་བྱེད་དགོས་འདུག་ག་རེ་ཡན་ལག་བྱེད་དགོས་འདུག་དེ་བལྟ་དགོས་པ་རེད། ད་ཡིན་ན་ཡང་གཞུག་མ་གནས་རིམ་ཡང་སླེབས་ན་ཨ་ནི་སྔགས་གཙོ་བོ་བྱས་ཡང་མདོ་ཕྱོགས་དེ་ཡང་ཕར་ཅིག་བཞག་ཡ་ཡོད་རེད་བ། དེ་ཞར་བྱུང་ཟེར་ནའི་འདྲ་ཡན་ལག་འདྲ་བོ་བྱེད་ཡ་ཡོད་རེད་བ། འོ་ད་དེ་ཡིན་པ་ཡིན་དུས་ད་སོ་སོའི་གནས་རིམ་ལ་དཔག་པའི་འདུག་འགྲོ་དགོས་རེད། གནས་ཚད་ལ་དཔག་ནས། ད་གང་ལྟར་བདེན་བཞི་དེ་ཞེ་པོ་ཅིག་རེད་ད་སྐྱབས་སུ་མཆི། ད་ངས་དེ་ཨུ་ཚུགས་བརྒྱབ་ནས་རྟག་པར་འདི་ཅིག་སྒོམ་བསྡད་ཡོད་བདེན་བཞི་དེ། དེ་ལྟར་ན་བདེན་བཞི་ནི་ག་ས། ཤིན་ཏུ་གལ་ཆེ་ཞིང་། ཨ་ཙི། ཉམས་ལེན་གྱི་འགག་སྡོམ་ཀྱང་ཆེ་བས། རིམ་པ་དེ་ལྟར་དུ་སློབ་མར་ཁྲིད་དགོས་ཏེ། སྡུག་བདེན་བསམ་པའི་སྒོ་ནས་འཁོར་བ་ལ་ཞེན་ལོག་ད་དེ་ཟེར་ཡ་དེ། རྒྱུ་མཚན་ཡག་པོ་ཞེ་པོ་བཀོད་ཡོད་དེ། སྡུག་བདེན་བསམ་པའི་སྒོ་ནས་འཁོར་བ་ལ་ཞེན་ལོག་རྣལ་མ་ཞིག་མེད་ན་ཐར་པ་ཐོབ་དུས་ཚིག་ཙམ་དུ་འགྲོ་བས། སྐྱབས་སུ་མཆི། ཅི་བྱེད་ཀུན་འབྱུང་དུ་འགྲོ་ལ་ཀུན་འབྱུང་བདེན་པ་ཆགས་འགྲོ་གི་རེད་ལ་རེད། ལས་དང་ཉོན་མོངས་ཀྱི་གཞན་དབང་། ཀུན་འབྱུང་བསམ་པའི་སྒོ་ནས་འཁོར་བའི་རྩ་བ་ལས་དང་ཉོན་མོངས་པ་རྣམ་པ་ལེགས་པར་མི་ཤེས་ན་འབེན་མ་མཐོང་བས་མདའ་འདེགས་པ་ལྟར་ལམ་གྱི་གནད་རྣམས་ཆད་ཅིང་སྲིད་པ་ལས་གྲོལ་བའི་ལམ་མ་ཡིན་པ་ལ་ཡིན་པར་བཟུང་ནས་ངལ་བ་འབྲས་བུ་མེད་པར་འགྱུར་བའི་ཕྱིར་དང་། སྤང་བྱ་སྡུག་ཀུན་མ་ཤེས་ན་དེ་ཉེ་བར་ཞི་བའི་ཐར་པའང་ངོས་མི་ཟིན་པས་ཐར་པ་དོན་གཉེར་ཡང་རློམ་པ་ཙམ་དུ་ཟད་པའི་ཕྱིར་རོ། ད་མདོར་བསྡུས་ན། བདེན་བཞིའི་སྒོ་ནས་ཐར་པ་དོན་གཉེར་གྱི་བློ་གཅིག་མ་སྐྱེས་པ་ཡིན་ན། ད་ག་སེ་ང་ཚོ་ཐར་པ་དོན་གཉེར་གྱི་བློ་སྐྱེ་དེ་ཚིག་ཙམ་ཅིག་རེད་ལབ་པ་རེད། དངོས་གནས་དྲང་གནས་ཀྱི་ཡང་དག་པ་ཅིག་གི་ཚོར་བ་ཡོད་པ་གཏིང་ནས་སྐྱེ་བསྡད་དེ་མ་རེད་གསུང་གི་ཡོད་རེད། ཞེས་དང་། ལམ་རིམ་བསྡུས་དོན་ལས་ཀྱང་སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན་ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན་འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་འཁོར་བ་གང་གིས་བཅིངས་པ་ཤེས་པ་གཅེས། ཞེས་སོ། ཡང་ལམ་རིམ་ཤོག་ལས་ཉེར་ལེན་གྱི་ཕུང་པོའི་རང་བཞིན་གྱི་འཁོར་བ་ལ་སྐྱོ་བ་རྣལ་མ་ཞིག་མ་སྐྱེས་ན། ཐར་པ་དོན་གཉེར་གྱི་བློ་རྣལ་མ་སྐྱེ་ས་མེད་ཅིང་། སེམས་ཅན་འཁོར་བར་འཁྱམས་པ་ལ་སྙིང་རྗེ་ཆེན་པོ་ཡང་སྐྱེ་ཐབས་མེད་པས། འོ་ད་དེ་རེད། ཐེག་པ་ཆེ་ཆུང་གང་དུ་འཇུག་ཀྱང་བསམ་པ་འདི་ཤིན་ཏུ་གལ་ཆེའོ་ཞེས་གསུངས་སོ། དེ་བས་ན་དེ་ལྟར་འཁོར་བའི་ཉེས་དམིགས་ལ་བློ་སྦྱོང་བ་དེ་གནད་ཆེ་ཞིང་། དེ་ལ་བློ་སྦྱོང་བའི་སྐབས་གནད་འགག་ས་བཅད་གཉིས་ཤེས་དགོས། དེ་ནི་ཐར་པ་དོན་གཉེར་གྱི་བློ་ངོས་བཟུང་བ་དང་དེ་སྐྱེ་བའི་ཐབས་སོ། དང་པོ་ནི་ཐར་པ་ཞེས་པ་བཅིངས་པ་ལས་གྲོལ་བ་སྟེ། དེ་ཡང་ལས་དང་ཉོན་མོངས་གཉིས་ནི་འཁོར་བར་འཆིང་བྱེད་ཡིན་ཞིང་། དེ་གཉིས་ཀྱི་དབང་གིས་ཁམས་གསུམ་དང་འགྲོ་བ་དྲུག་དང་སྐྱེ་གནས་བཞིར་ཕུང་པོ་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་ལ། གཉེན་པོ་སྐྱེ་བའི་སྟོབས་ཀྱིས་དེ་ལས་གྲོལ་བ་ནི་ཐར་པ་ཡིན་པས། དེ་ཐོབ་པར་འདོད་པ་ནི་ཐར་པ་དོན་གཉེར་གྱི་བློ་ཡིན། ད་དང་པོ་ཉིད་ལ་ཐར་པ་དོན་གཉེར་གྱི་བློ་ཟེར་གྱི་དོན་དག་དེ་ཤེས་དགོས་འདུག་བ། ད་འདི་དེ་ཡང་ད་གསལ་པོ་ཞེ་པོ་ཅིག་ལབ་འདུག་བ། དེ་ཐོབ་པར་འདོད་པ་ནི་ཐར་པ་དོན་གཉེར་གྱི་བློ་ཡིན། ད་ཐར་པ་དོན་གཉེར་གྱི་བློ་སྐྱེ་སྟངས་དེ་ཞིབ་ཚགས་ཐོག་ནས་བྱས་པ་ཡིན་ན། དེ་ཡང་ཞིབ་པར་བྱས་ན། དང་པོ་འཁོར་བ་བསམ་པ་ལ། དང་པོ་གང་འཁོར་བ་དང་། གཉིས་པ་གང་དུ་འཁོར་བ། གསུམ་པ་གང་གིས་འཁོར་བ། བཞི་པ་ཚུལ་ཇི་ལྟར་འཁོར་བ་བཞི་དང་། གཉིས་པ་ཐར་པ་བསམ་པ་ལ་ཡང་དང་པོ་གང་ཐར་དགོས་པ་དང་། གཉིས་པ་གང་དུ་ཐར་པ། གསུམ་པ་གང་གིས་ཐར་པ། བཞི་པ་ཚུལ་ཇི་ལྟར་ཐར་པ་བཅས་བཞི་ཤེས་ན། འཁོར་བ་དང་ཐར་པའི་ཚུལ་གསལ་བར་ཤེས་ལ། ཡང་གདུལ་བྱ་དབང་རྣོན་ལྟར་འཁོར་བ་དང་ཐར་པ་གཉིས་མཐའ་དཔྱོད་པའི་ཚུལ་གྱིས་ཤེས་པར་འདོད་ན། ཐར་པའི་སྐབས། དང་པོ་གང་ཐར་དགོས་པ་དང་གཅིག་བྱས། གཉིས་པ་གང་དུ་ཐར་པ་གསུམ། གཉིས་པ་བྱས། གསུམ་པ་ཐར་པ་ཡོད་པའི་རྒྱུ་མཚན། ད་འདི་ཞིབ་པོ་ཅིག་རེད་ད། གདུལ་བྱ་དབང་རྣོན་གྱི་ཐོག་ནས་སྐད་ཆ་བཤད་ན། ཐར་པ་ཡོད་དང་མེད། སྒྲོ་འདོགས་བཅད་ནས་ཐར་པ་ཡོད་པ་ཚད་མས་ངེས་པ་སྐྱེས་སོང་ན། དེ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ་དེ་ཞེ་པོ་ཅིག་ཕན་གོ། དེ་ཡིན་ཙང་གསུམ་པ་ཐར་པ་ཡོད་པའི་རྒྱུ་མཚན། བཞི་པ་གང་གིས་ཐར་པ། ལྔ་པ་ཚུལ་ཇི་ལྟར་ཐར་པ་བཅས་དོན་ཚན་ལྔ་ཡི་སྒོ་ནས་ངེས་ཤེས་སྐྱེ་དགོས་པ་ལྟར་སྐྱེས་ན། ཐར་པ་དོན་གཉེར་གྱི་བློ་ཡི་དོན་ལེགས་པར་ཤེས་པ་ཡིན་ལ། དེའི་ཚུལ་ཁོ་བོས་བྲིས་པའི་ནང་ཆོས་དེབ་ཕྲེང་དྲུག་པ་ལས་ཤེས་པར་བྱ། ད་ངས་བརྩམས་བཞག་པའི་ནང་ཆོས་དེབ་ཕྲེང་དྲུག་པ་དེ་རྟེན་འབྲེལ་དང་བདེན་བཞི་རེད་བ། ད་འདི་ཡག་པོ་ཞེ་པོ་ཅིག་རེད། ད་རྟེན་འབྲེལ་དང་བདེན་བཞི་རྒྱས་པར་སྦྱང་འདོད་ཡོད་ན་ཕ་གིའི་དེབ་དྲུག་པ་དེ་ཐོས་བསམ་ཡག་པོ་གནང་དགོས་རེད། ཐོས་བསམ་སྒོམ་གསུམ། ད་དེ་ནས་གཉིས་པ། ཐར་པ་དོན་གཉེར་གྱི་བློ་སྐྱེད་པའི་ཐབས་ནི་བདེན་བཞི་ལ་བློ་སྦྱོང་བ་དང་། རྟེན་འབྲེལ་12ལ་བློ་སྦྱོང་བ་བཅས་གཉིས་ལ་བརྟེན་ནས་བྱ་ལ། དེའི་ཚུལ་རྒྱས་པར་ཤེས་འདོད་རྣམས་ཀྱིས་ཁོ་བོའི་ནང་ཆོས་དེབ་ཕྲེང་དྲུག་པ་ལས་ཤེས་པར་བྱ། དེ་ལྟ་བུའི་འཁོར་བའི་ཉེས་དམིགས་ལ་བློ་སྦྱོང་བའི་འབྲས་བུ་ལ་འཁོར་བ་རྒྱུ་འབྲས་སྤངས་ཏེ་ཐར་པ་དོན་གཉེར་གྱི་ངེས་འབྱུང་རྣམ་དག་སྐྱེས་ཏེ། ལམ་བདེན་ལ་བརྟེན་ནས་འགོག་བདེན་ནམ་ཐར་པ་ཐོབ་པར་བྱེད་པ་དེ་ཡིན། ཆོས་འདི་ལ་ཟེར་དུས་ད། འཁོར་བའི་ཉེས་དམིགས་ཀྱི་ཆོས་ཟེར་ན་ཡང་འདྲ། ངེས་འབྱུང་གི་ཆོས་ཟེར་ན་ཡང་འདྲ། ཆོས་འདི་ལ་དོན་ཚན་བཞི་ཡི་སྒོ་ནས་བློ་སྦྱོང་ཚུལ་བཤད་ན། དང་པོ། འཁོར་བ་ལ་ཆགས་པའམ་དེ་དོན་དུ་གཉེར་བའི་བློ་ཡིས། བློ་ཡིས་རེད། བློའོ་མ་རེད། འ་གི་གུ་ཡི། དེ་ནོར་འདུག་བ། བློ་ཡི་ཉེས་དམིགས་བསམ་པ་དང་། གཉིས་པ། དེ་ཡི་གཉེན་པོ་ངེས་འབྱུང་གི་བློའམ་ཐར་པ་དོན་གཉེར་གྱི་བློ་ཡི་ཕན་ཡོན་བསམ་པའམ། གཉེན་པོ་ཐབས་ཤེས་ཀྱི་ལམ་གྱི་ཕན་ཡོན་བསམ་པ། གསུམ་པ། དེ་དང་འབྲེལ་བའི་དྲན་ཤེས་བག་ཡོད་བསྟེན་པ། བཞི་པ། ངེས་འབྱུང་གི་བསམ་པ་རྣམ་དག་སྐྱེས་ཏེ་འཁོར་བ་ལ་ཆགས་པའི་བསམ་པའམ་འཁོར་བ་དོན་གཉེར་གྱི་བློ་ངན་འགོག་པ། ཡང་ན་ཐབས་ཤེས་གང་རུང་གི་ལམ་ལ་བརྟེན་ནས་འཁོར་བའི་ཆགས་ཞེན་འགོག་པ་བཅས་སོ། འོ་ད་འདི་ཡན་ཆད་ཀྱི། འཁོར་བའི་ཉེས་དམིགས་ཟེར་ན་ཡང་འདྲ། ངེས་འབྱུང་གི་ཆོས་སྐོར་དེ་གི་སྤྱི་བཤད་དེ་ཚར་རེད། ངོ་སྤྲོད་ཀྱི་ཚུལ་དེ་ཚར་རེད། རེད་བ།